ཆགས་ཡོད་རེད། དེ་འདྲ་ཡིན་ཏེ། མདོ་སྡེ་པ་རང་ལུགས་སུ་ཡང་ཟེར་ན་བག་ཆགས་དང་བཅས་པ་སྤངས་པ་ཟེར་ག་རེ། བྱེ་བྲག་སྨྲ་བའི་གཞུང་ཟེར་གྱི་བག་ཆགས་དང་བཅས་པ་སྤངས་པ་ཟེར་ལབ་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། ག་རེ་ཟེར་ན་བག་ཆགས་ཁས་ལེན་གྱི་མེད་པ། རྒྱ་གར་ཚེ། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་དེ་འདྲ་ཅིག་འདོད་པ་ཡིན་ན་བྱེ་བྲག་སྨྲ་བའི་གི་ནི་བག་ཆགས་དང་བཅས་པ་སྤངས་པ་ཟེར་ག་རེ་དེ་ཚུལ་དེ་ག་འདྲའི་ཤོད་དེ་རེད། བག་ཆགས་ཁས་མ་བླངས་ན་བག་ཆགས་ཁས་མི་ལེན་ཟེར་དེ་མ་བྱུང་ཁྱེད་ཚོས་དེ་གི་ནང་ནས་མར་ཐོན་ཡོང་གི་རེད། དེ་འདྲའི་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་གསུངས་པ་རེད་གོང་ད། དེ་ཡིན་ཏེ་བག་ཆགས་དང་བཅས་པ་སྤངས་པ་ཟེར་དེ་ག་རེ་རེད། གྲུབ་མཐའ་གོང་མ་ཟེར་ན་འདྲ་མོ་མདོ་སྡེ་པའི་གི་བཤད་པར་གཞི་འཛིན་ནས་གསུངས་པ་རེད་དང་། བྱེ་བྲག་སྨྲ་བའི་རང་ལུགས་ལ་དེ་འདྲ་ཅིག་གསུངས་པ་ཡིན་ན་བག་ཆགས་དང་བཅས་པ་སྤངས་པ་ཟེར་དེ་འཐད་ཀྱི་མི་འདུག་བ། གང་ལྟར་མདོ་སྡེ་པ་དང་དེ་ཚོ་གི་བཞག་ཚར་བ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་པའི་བག་ཆགས་དང་བཅས་པ་གཏན་སྤངས་པ་རེད། ད་ཡང་གཏན་དུ་སྤངས་པ་ཟེར་དེ་ད་སླར་མི་སྐྱེ་བའི་ཆོས་ཅན་ཟེར་ནས་སྤངས་པ། དེ་སྙོམས་འཇུག་གི་སྒྲིབ་པ་ཟད་པ་སྤངས་པ་ཟེར་དེ། ད་ཏིང་ངེ་འཛིན་ལ་ད་མཉམ་པར་འཇོག་པ་བྱེད་པ་ལ་ལས་སུ་མི་རུང་བའི་དེ་ནས་རིགས་ཅན། དེ་བཞིན་ལ་ད་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་ཡོད་རེད་གོང་ད། ལས་སུ་མི་རུང་བ་ཟེར་དེ་ད་ཀྱི་གང་འདོད་འདོད་ཀྱི་འབད་མེད་དུ་འཇུག་པ་བྱེད་པ་ལ་ལས་སུ་མི་རུང་བ་བྱེད་པའི་རིགས་ཅན་གཅིག་དེ་ལ་སྙོམས་འཇུག་གི་སྒྲིབ་པ་ཟེར། དེ་ཡང་ད་རྩ་བ་ཉིད་ནས་སྤངས་པ་རེད། དེ་འདྲ་ཡིན་ཏེ། ད་ཕུན་སུམ་ཚོགས་པ། མཐུ་ཕུན་སུམ་ཚོགས་པ་ཟེར་དེ་ལབ་པ་རེད། ད་མཐུ་ཕུན་སུམ་ཚོགས་པ་ཟེར་དེ། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ནུས་མཐུ་ག་འདྲ་ཅིག་ཡོད་རེད། ཁོ་ལ་འཇོན་ཐང་འདྲ་མ་སོང་ན་མཐུ་སྟོབས་འདྲ་ག་འདྲ་ཡོད་རེད། དེ་བྱེད་ཡ་དེ་རེད། དེ་ཧ་ལས་པ་པས། དེ་འདྲ་ཅིག་མངའ་བརྙེས་ཏེ་ཡོད་པ་རེད། ག་འདྲ་ཅིག་མངའ་བརྙེས་ཏེ་ཡོད་རེད་ཟེར་བྱུང་སྟེ། ད་དང་པོ་ཡུལ་ལ་མངའ་བརྙེས་པ་ཟེར། དེ་རེད། ད་ཡུལ་ལ་མངའ་བརྙེས་པ་ཟེར་བྱུང་སྟེ། ད་ཡུལ་ལ་ཐོགས་མེད་དུ་འགྲོ་ཐུབ་པ། ཡུལ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་སོ་སོའི་གི་དེ་ལ་རང་དབང་ཐོབ་ཟེར་བ་རེད་པ། ད་ནི་ཚེ་ལ་མངའ་བརྙེས་པ། ད་ཚེ་ལ་མངའ་བརྙེས་པ་ཡིན་ན་ཚེ་ལོ་100་མ་གཏོགས་མ་ཐུབ་པ་ཡིན་ན་ལོ་སྟོང་ཕྲག་1་ལ་ཐུབ་པའི་གི་བྱིན་རྒྱལ་ལ་ཐུབ་པ། ལོ་སྟོང་ཕྲག་1་ནས་ཐུབ་པ་ཡིན་ན་ལོ་100་མ་གཏོགས་བསྡད་མི་དགོས་པ་དེ་འདྲ་ཅིག་བཞེད་པ་ཡོད་པ་ཡིན་ན་ལོ་100་ལ་མར་ཐུང་ཐུང་རུ་གཏོང་བ། དཀའ་བ་སྐད་ཅིག་ལ་སྦྱར་བ། སྐད་ཅིག་དཀའ་བ་ལ་སྦྱར་བ། ད་དེ་འདྲ་ཅིག་བཤད་བསྡད་ཡོད་རེད། ད་དེ་ག་འདྲ་ཅིག་ཡོང་གི་རེད། དཀའ་བ་སྐད་ཅིག་ལ་སྦྱར་བ་དང་སྐད་ཅིག་དཀའ་བ་ལ་སྦྱར་ཡ་ཟེར་ཡ་དེ་ང་ཚོ་དཔྱད་པ་བྱེད་བཞིན་ཧ་ཅང་གི་ད་རིགས་པའི་སྒོ་ནས་དཔྱད་མི་བཟོད་པ་ལྟ་བུ། ང་ཚོ་གི་རྟོག་གེ་བའི་བློ་ཡུལ་ལ་མི་ཤོང་བ། དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། སྤྱིར་བཏང་ད་རྣལ་འབྱོར་བ་རྟོགས་པ་མཐོ་པོ་དེ་གི་བསམ་གྱིས་མི་ཁྱབ་པའི་གི་དེ་ནས་ཤེས་པ་གི་ནུས་མཐུ་ཟེར་ན་འདྲ་མི་འདུག་ཤེས་པ་གི་ཚིག་རྦད་དེ་མཐའ་མེད་དུ་འཕེལ་ཚར་བའི་གི་གནས་སྟངས་དེ་ཚོ་ང་ཚོ་གི་ཚད་མ་རིག་པ་དང་དབུ་མ་རིག་པ་དང་གི་འཇིག་རྟེན་གི་བསམ་བློ་འགྲོ་སྟངས་ཐམས་ཅད་ཏན་ཏན་འགྲོ་ཁག་པོ་ཞེ་དྲག་ཆགས་གི་རེད། ཚིག་ཕོག་གི་མ་རེད་གོ་ད། དེ་འདྲ་ཡིན་ཏེ། ད་དཀའ་བ་སྐད་ཅིག་ལ་འགྱུར་བ་གི་མཚན་གཞི་ལབ་པ་ཡིན་ན། དཀའ་བ་དེ་རང་ཉིད་གྲུབ་ནས་སྐད་ཅིག་གཉིས་པ་ནས་ཞིག་པ་རེད་པས། ག་འདྲ་ཅིག་མཚན་གཞི་ལབ་དགོས་རེད། ནི་སྐད་ཅིག་མ་གཅིག་དེ་ནས་དཀའ་བ་ལ་བདེ་བ་དེ་མཚན་གཞི་ག་འདྲ་ལབ་དགོས་རེད། དེ་ཕར་འཐེན་དགོས། དུས་ཚོད་འཐེན་ཡག་འདྲ་ཅིག་ཡོད་རེད་པས། དེ་མེད་ན་ག་འདྲ་ཅིག་མཚན་གཞི་ལབ་རེད། དེ་ཚོ་དེ་ནས་ཆོས་ར་གི་ནང་ནས་རྟགས་གསལ་གཏོང་ཡག་དང་། ཀྱི་དཔྱད་པར་བྱེད་ཡག་དང་དོགས་གཅོད་ཁག་དེ་ཚོ་ནས་བགྲོ་གླེང་ཆེ་ཁག་དེ་ཚོ་ནས་ངེས་པར་དུ་ཀྱི་སེམས་ལ་ར་འཕྲོད་ཡག་ཡོང་རྒྱུ་ཅིག་དང་། སོ་སོ་ལ་གཟུགས་པོ་ར་མཛུབ་མོ་རི་ཚུགས་ཚད་ནས་ཀྱི་བརྡ་འཕྲོད་ཡག་ཡོང་རྒྱུ་ཅིག་ཏན་ཏན་ཧ་ཅང་གལ་ཆེན་པོ་རེད་དྲན་བསྡད་ཀྱི་ཡོད། དེ་ནས་ད་སྤྱོད་ལམ་ལ་མངའ་བརྙེས་པ་ཟེར། ད་ཀྱི་སྤྱོད་ལམ་ལ་འགྲོ་བ་འདུག་ཉལ་འཆག་གང་འདྲ་ཅིག་བྱས་པ་ཡིན་ན་ཡང་མཐར་ཐོགས་པ་མེད་པ། མངའ་བརྙེས་པ། ཀྱི་ཡུན་རིང་བ་དང་ཐུང་བ། དེ་ཚོ་ལ་ཀྱི་ཡང་འགྲོ་བ་ལ་བའི་མངའ་བརྙེས་པ། རང་དབང་ཐོབ་པ་འདྲ་ཅིག་མངའ་བརྙེས་པ་ཟེར་དེ་ད་རང་དབང་ཐོབ་པ་རེད། མངའ་བདག་ཟེར་ང་ཚོ་རྒྱལ་པོ་དེ་ག་ལ་དེ་ནས་འབངས་ཀྱི་མངའ་བདག་ཆགས་དེ་རེད་བ། མངའ་བདག་ཟེར་ལ་ཁོ་བདག་དབང་ཡོངས་སུ་རྫོགས་པ་ཡོང་ཆོག་དེ་འདྲ་ཅིག་ཆགས་དེ་རེད། ཡུལ་ལ་མངའ་བརྙེས་པ། དེ་ནས་ཡ་མཚན་ནར་མ་སྣ་ཚོགས་སྟོན་པ་ལ་མངའ་བརྙེས་པ་ཟེར་བཞི་པ་དེ་རེད། ཡ་མཚན་ན་དེ་ནས་ནར་མ་སྣ་ཚོགས་སྟོན་པ་ལ་སྤྲུལ་གྱི་སྣ་ཚོགས་པ་འདྲ་མི་འདྲ་ཀྱི་སོ་སོ་གི་སེམས་ཅན་གྱི་དོན་དུ་འགྱུར་ན། ག་རེ་མཐོང་དུས་སྤྲུལ་ཐུབ་པ་དང་། སྐུ་སྟོད་ལ་མེ་འབར། སྐུ་སྨད་ལ་ཆུ་བབས། སྐུ་སྟོད་ལ་ཆུ་བབས། སྐུ་སྨད་ལ་མེ་འབར་བ་ལ་སོགས་པ་རྫུ་འཕྲུལ་ཡ་མ་ཟུང་སྣ་ཚོགས་པ་སྟོན་པ་ལ་ཡང་རང་དབང་ཐོབ་པ་ཟེར་ན་འདྲ་མི་འདུག་མངའ་བརྙེས་པ། འོ་ད་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཐུ་ཕུན་སུམ་ཚོགས་པ་ཡིན། ཆགས་བསྡད་ཡོད་རེད་ཟེར། ཁོ་ལ་མཐུ་དེ་འདྲ་ཅིག་ཡོད་རེད་ཟེར། ནུས་མཐུ་དེ་འདྲ་ཅིག་ཡོད་རེད་ཟེར། མཐུ་ཟེར་ཡ་དེ་དེ་རེད། དེ་ནི་སྐུ་ཕུན་སུམ་ཚོགས་པ་རེད། ད་གཟུགས་སྐུ་ཕུན་སུམ་ཚོགས་པ་ཟེར་གི་རེད། ད་གཟུགས་སྐུ་ཕུན་སུམ་ཚོགས་པ་ཟེར་ཡ་དེ། མཚན་ཕུན་སུམ་ཚོགས་པ། དཔེ་བྱད་ཕུན་སུམ་ཚོགས་པ། མཚན་བཟང་དེ་ཚོ་རེད། ད་སངས་རྒྱས་བཅོམ་ལྡན་སྐུ་ཡི་དེ་ནས་མཛེས་སྡུག་གི་ཆ་དེ་ཚོ་སྣང་བ་རེད། གང་ལྟར་མི་སྡུག་པའི་ཆ་ཟེར་ན་འདྲ་མི་འདུག་མ་མཛེས་པའི་རིགས། མདོག་ངན་པའི་རིགས་ཟེར་དེ་རྩ་བ་ཉིད་ནས་མེད་པ། ཧ་ཅང་གི་ད་རྣམ་པ་ཡག་པོ། མཚན་བཟང་གིས་སྤྲས་བསྡད་པ། དེ་འདྲ་ཡིན་དུས་གཟུགས་སྐུ་ཕུན་སུམ་ཚོགས་པ་ཟེར་གྱི་ཡོང་དུས་མཚན་ཕུན་སུམ་ཚོགས་པ། དཔེ་བྱད་ཕུན་སུམ་ཚོགས་པ། དེ་ནས་ཕུན་སུམ་ཚོགས་པ་ག་འདྲ་ཅིག་སླེབས་དགོས་རེད་ཟེར་ན། སྐུ་གདུང་དང་རིང་བསྲེལ་ཕུན་སུམ་ཚོགས་པ། དེ་ནས་སྟོབས་ཕུན་སུམ་ཚོགས་པ། སྐུ་སྟོབས་ཕུན་སུམ་ཚོགས་པ་ཟེར་དེ་སངས་རྒྱས་ཀྱི་སྟོབས་ཀྱི་མི་འཇིགས་པ་བཞི་ཟེར་ཡོད། ནི་སྤྱིར་བཏང་སངས་རྒྱས་ཀྱི་སྟོབས་ཟེར་དེ་ག་རེ་ཟེར་བྱུང་བསྡད་པས། སྲིད་པའི་བུ་ཡི་གི་སྟོབས་ལྟ་བུ། ད་དེ་ཡང་བཞི་སྣ་ཚོགས་པ་ཅིག་ཡོད་པ་རེད། སངས་རྒྱས་ཀྱི་སྐུ་ཡི་སྒལ་ཚིགས་རེ་རེ་ནས་བརྩིས་པ་ཡིན་ན་སྟོབས་དེ་ཚོ་ལ་ཕར་འགྲན་ཟླ་དང་བྲལ་བ། དེ་རེད། ད་སྐུ་གདུང་དང་རིང་བསྲེལ་ཕུན་སུམ་ཚོགས་པ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཚོ་བཞུགས་དེ་སྟོབས་ཕུན་སུམ་ཚོགས་པ་ཡོད་པ་ཙམ་མ་ཟད། མྱ་ངན་ལས་འདས་ཟིན་པའི་རྗེས་སུ་ཡང་། གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཚོགས་ཀྱི་བགོ་སྐལ་དུ་བཞག་པའི་སྐུ་གདུང་། ལྷག་པར་དུ་རིང་བསྲེལ་དེ་ཚོ་ལ་རྡོ་རྗེ་ཕ་ལམ་ནང་བཞིན་ཧ་ཅང་མཁྲེགས་པོ་སྲ་བ། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་རེད། ད་ཕན་འདོགས་པ་ཕུན་སུམ་ཚོགས་པ་ཟེར་མཐའ་མ་དེ་རིགས་བཞི་རེད། ཕན་འདོགས་པ་ཕུན་སུམ་ཚོགས་པ་དེ་ལ་བཞི་ཡོད་རེད། ད་ཕན་འདོགས་པ་ཕུན་སུམ་ཚོགས་པ་དེ་ལ། ངན་སོང་གསུམ་བདེ་འགྲོ་ལ་བཀོད་པའི་ཕན་འདོགས་པ། ཉན་ཐོས་ཀྱི་ཐེག་པ་ལ་ཕན་འདོགས་པ། རང་རྒྱལ་གྱི་ཐེག་པ་ལ་ཕན་འདོགས་པ། གདུལ་བྱ་རྣམས། ཐེག་ཆེན་གྱི་མཐར་ཐེག་ཆེན་གྱི་ཐེག་པ་ལ་ཕན་འདོགས་པ་མཛད་པ། དེ་འདྲ་གི་ཕན་འདོགས་མཛད་པ་བཞི། ད་དམྱལ་བ་ཡི་དྭགས་དུད་འགྲོ་དེ་གའི་ངན་སོང་ལས་ཀྱི་བསྒྲལ་བའི་གི་ཐབས་ལམ་འདྲ་མ་སོང་ན་དེ་དམ་པའི་ཆོས་བསྟན་ནས། དེ་བླང་དོར་མ་ནོར་བ་ཚུལ་བཞིན་དུ་མཛད་པ་ལ་བརྟེན་ནས་བདེ་འགྲོ་ལ་ཡང་། མངོན་མཐོ་ལྷ་མིའི་གོ་འཕང་ལ་ཡང་དྲངས་པ་མཛད་པར། དེ་ལ་བརྟེན་ནས་དེ་ནས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་ལ་སོགས་པ། དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ད་ཉན་ཐོས་ཀྱི་ཐེག་པ་ལ་འགོད་པ་ཟེར་ཏེ། རིམ་པ་བཞིན་དུ་ཐེག་པ་གསུམ་འགོད་པ་ལ་ཡ། ཐེག་པ་གསུམ་ལ་འགོད་པ། རང་རྒྱལ་གྱི་ཐེག་པ་ལ་འགོད་པ། ཐེག་ཆེན་གྱི་ཐེག་པ་ལ་འགོད་པ་མཛད་པའི་གི་ཕན་འདོགས་པ། དེ་ཡང་ཕན་འདོགས་སྟངས་དེ་ག་རེ་ཟེར་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གི་ཐུགས་སྙིང་རྗེ་ཆེན་པོ་བརྩེ་བས་ཀུན་ནས་བསླངས་ཏེ། གདུལ་བྱ་རིགས་ཅན་གསུམ་ལ་སོ་སོའི་ཁམས་དང་བསམ་པ་དང་མོས་པ་ཇི་ལྟ་བ་བཞིན་དུ། ལམ་བསྟན་ཟིག་ཟེར་ན་འདྲ་མི་འདུག་སྐད་ཆ་བཤད་ནས། དེ་ནས་ཡང་གི་ལེགས་པའི་གི་ཚོགས་ཟེར་ན་འདྲ་མི་འདུག་ཞི་བདེ་ཡོད་ས་གི་ལམ་ཚོགས་ཟེར་ན་འདྲ་མི་འདུག་རྙོག་དྲ་མེད་ས་གི་རིགས་དེ་དག་ལ་ཡང་ཁྲིད་པར་མཛད་པ། མི་དང་མི་བར་དུ་ཁ་བརྡ་བྱེད། མི་དང་མི་བར་དུ་ཀྱི་བརྩེ་བས་ཀུན་ནས་བསླངས་ཏེ་སྙིང་བརྩེ་བས་ཀུན་ནས་བསླངས་ཏེ་སྐད་ཆ་ར་སྤྲོད་ནས། དེ་ནས་ཞི་བདེ་གི་ཁོར་ཡུག་ཅིག་ལ་ཡང་ཁྲིད་ཡ་མཛད་པའི་གི་ཕན་ཐོགས་བླ་མེད་ཅིག་མཛད་གནང་གི་ཡོད་རེད། དེ་འདྲ་ཡིན་ཏེ་གང་ལྟར་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གི་ཕན་ཚོགས་24ཟེར་དེ་ད་བསྟན་པ་གཞན་ལ་མེད་པའི་ད་ང་ཚོ་མི་ཡི་རྟེན་ཅན་ཁོ་ན་ཡན་བསྟན་འཇོག་གཞན་གྱི་གཟུགས་ཁམས་ཀྱི་ལྷ་ལ་ཡོད་རེད་ཟེར་འདྲ་བོ་དང་། གཟུགས་མེད་ཀྱི་ལྷ་ལ་ཡོད་རེད་ཟེར་འདྲ་བོ་དང་། སུམ་ཅུ་རྩ་གསུམ་ལྷ་ལ་ཡོད་རེད་ཟེར། དགའ་ལྡན་ཁྲི་དང་གཞན་འཕྲུལ་དབང་བྱེད་ལ་སོགས་པ་ལྷ་གཞན་དག་ལ་ཡོད་རེད་ཟེར་འདྲ་བོ་དང་། གང་ལྟར་ཚངས་རིས་ཚངས་ཆེན་ཚངས་པ་འདོད་ན་འདོད་ལ་སོགས་པ་ལྷ་གཞན་དག་ལ་ཡོད་རེད་ཟེར་འདྲ་བོ། དེ་ལས་གཞན་པའི་གི་འཇིག་རྟེན་བཀོད་པ་པོ་ལ་སོགས་པ་དང་། དེ་ཚོ་གི་ཐུགས་རྒྱུད་ལ་འདི་དང་འདི་ཀྱི་བྱུང་ཡོད་རེད། དེ་ཡང་ཁ་ཤས་ནི་ཀྱི་རང་བྱུང་གི་དེ་ནི་བྱུང་བསྡད་པ་འདྲ་བོ་དང་། ཁ་ཤས་ཀྱི་སོ་སོ་མོས་པས་ཀྱི་བྱས་ན་ཡར་སྤྲད་བཞག་རྒྱུ་འདྲ་བོ་དང་། ཁ་འདི་ཤས་ནི་ཀྱི་གྲུབ་མཐའ་རང་གི་ཚུགས་ར་བཟོས་བཞག་རྒྱུ། ད་འདི་ཙམ་མ་ཡིན་པ་བྱས་ན་སོ་སོ་གི་རྨོངས་ཀྱི་གི་དོན་དག་ཀྱི་སྡུག་བསྔལ་གྱིས་མནར་བསྡད་པའི། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འཆི་བ་འདུ་འཛིའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་གྱིས་མནར་བསྡད་པའི་སེམས་ཅན་དེ་ཚོའི་གི་ཆེད་དུ་སོ་སོ་གི་སྡུག་དཀའ་ལས་བརྒྱབ་ནས་སོ་སོ་གི་དེ་ནས་ཐུགས་རྒྱུད་ལ་ད་ཕུན་སུམ་ཚོགས་པ་22ཐམ་པ་དེ་འདྲ་མངའ་བརྙེས་པ་རེད། དེ་འདྲ་མངའ་བརྙེས་པའི་གི་གང་ཟག་དེ་སུ་རེད་ཟེར་བྱུང་སྟེ། ང་ཚོས་མཉམ་མེད་ཤཱཀྱ་ཐུབ་པ་ཟེར་ན་འདྲ་མི་འདུག་རྒྱལ་བའི་གཞོན་ནུ་དོན་གྲུབ། མི་ཚེ་གཅིག་ལ་དཀའ་ཚེགས་འཛིན་ནས། ད་མངོན་པར་རྫོགས་པར་སངས་རྒྱས་པའི་གང་ཟག་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ན། ད་དེ་རྒྱུད་ལ་ཡོད་པ་ཆགས་བསྡད་ཡོད་སོང་ཙང་། ང་ཚོ་དེ་ནས་སྐྱབས་སུ་འོས་པ་དང་བསྟན་པ་ཕུན་སུམ་ཚོགས་པ་ཡིན་པ་དང་བསྟན་པ་ཚད་ལྡན་ཡིན་པ། དེའི་ཐོག་ནས་ར་འཕྲོད་ཐུབ་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྟོན་པ་ཚད་མའི་སྐྱེས་བུ་ཡིན་པ། སྟོན་པ་ཚད་མའི་སྐྱེས་བུ་ཟེར་དེ་དེ་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་ཡང་ཏན་ཏན་གོ་བ་བརྟན་པོ་དང་། རྒྱབ་ལྗོངས་ལ་བསམ་བློ་གཏོང་ས་ཡོང་འཇོག་དེ་འདྲ་ཅིག་ཏན་ཏན་ཆགས་